ཁ་རུ་དང་ཅིན་ཆང་རོ་ལེ། ཁྱེད། གཅིག་པ་ཡིན། གཅིག་པ་ཡིན། ཕ་ཡུལ་ག་ནས་ཡིན། ཕ་ཡུལ་སྡེ་དགེ། སྡེ་དགེ། ཨོ་ཡ། ཁོང་གླུ་གཅིག་བླངས་ན་འགྲིག་གི་རེད་བ། གླུ་ལེན་ཤེས་ས་མ་རེད། དངོས་གནས་གཅིག་བླངས་དང་ཡག་པོ་ཡོད་རེད་ད། གླུ། ལེན་ཤེས་ས་མ་རེད་གི། གླུ་ལེན་མི་ཤེས་ལེ། ཨོ་ཡ། དེ་ངས་ཁྱེད་གཉིས་དྲི་བ་འདྲི་ན་འགྲིག་གི་རེད་བ། ག་རེ་ཟེར། ཁྱེད་གཉིས་ཐ་སྙད་སྐོར་གཅིག་འདྲི་ན་འགྲིག་གི་རེད་བ། ཤེས་རེད་དམ། ཐ་སྙད་སྐོར་ནས་ང་ཚོ་འདི་དོ་སྣང་འདྲ་བྱེད་དགོས་འདུག་མ་གཏོགས། ལྷག་ཡོང་གི་འདུག་བ་ད་ང་ཚོ། ཨ་ལ། ད་ཤེས་ས་མ་རེད། ཤེས་ན་ད་ལན་རྒྱག་རྒྱུ་རེད་དེ་ཤེས་ས་མ་རེད། ཤེས་ས་མ་རེད། ཨོ་ཡ། དེ་ནི་ཐ་སྙད་སྐོར་ནས་མ་ཤེས་ན་རྒན་དེ་ནི། ཞེ་ས་ཨེ་ཤེས། མི་ཤེས། ཁྱེད་དགུང་ལོ་ག་ཚོད་ཡིན། 25། ཁྱེད། 28་རེད་ཟེར། རྩ་བདུན། ལས་ཀ་ག་རེ་ལས་ནི། ལས། 28 29 25། ཁྱེད། 25། མ་ཟད་ལས་ཀ་ག་རེ་ལས་ནི། ཨ་འདྲ་སེ་ད་འགྲོ་འདུག་ར་ད་ཁ་རུ། ཁ་རུ་འགྲོ་འདུག་ཡོད་རེད། ཁྱེད། ཁ་རུ་ཅི་ལས་མེད། ཅི་ལས་མེད། ཅི་ལས་མེད། ལས་ཀ་ཅི་མེད་འདི་འདྲ་ཅིག་འགྲོ་འདུག་དེ་དེ་ནི་ཉི་མ་འགྲོ་མ་རེད་ལེ། འགྲོ་རོ། ཉི་མ་འགྲོ་རོ་ནི། ཨ་ཤི་ཁོ་ལ་ངེད་གཉིས་རྒན་ཡིན་ལ་ཚོང་རྒྱག་ལ་བསྡད་ཡོད། ཚོང་རྒྱག་བསྡད་ཡོད། ཚོང་ཅི་རྒྱག་ཡོད། ད་འདྲ་མི་འདྲ་དེ་འདྲ་ར་འཐུང་ས་འདྲ་ཟ་ས་འདྲ། འཐུང་ས་ཟ་ས། ཚོང་ལས་ཀྱི་འདི་ཚོང་དེ་འདྲ་གི་གཉེར་དགོས་ཡ་གི་ཅི་ཟེར་དགོས་རེད། བསམ་བློ་འདྲ་ག་ནས་འཁོར་སོང་། ད་རྫོགས། ག་འདྲ་ཅིག་འཁོར་སོང་ཅིག་གསུངས་དང་དངོས་གནས། དེང་སང་ཁ་ཤས་ཀྱིས་ཚོང་ལས་གཉེར་ཡ་ཁོང་ཡིན་ཡ། ད་ཟེར་ཤེས་མ་ཐུབ། ཟེར་ཤེས་མ་ཐུབ་ཟེར་ཡ་ད་ཤུགས་རྒྱབ་ད་གི། ཨ་ཤི་ངེད་གཉིས་ཚོང་ཆེ་བོ་ཅིག་རྗེས་སུ་མེད་དེ་རེད་ལེ། ཚོང་ཆུང་ཆུང་ཅིག་རྗེས་ག་ལེ་ག་ལེ་འབད་བརྩོན་ན་བཟོ་སོང་། རེད་རེད་རེད། ག་ལེ་ག་ལེ་ཚོང་ལས་ག་འདྲ་གཉེར་གི་ཡོད། སྒེར་དང་ཚོང་ན་བེ་ཚ་ཆུང་ཆུང་རྗེས་སུ་ཅིག་གི་ཡོད། ཆུང་ཆུང་ག་འདྲ་རྒྱག་སོང་། ནུ་ཙི་ཨ་རོག་ན་འཐུང་ས་ཉིན་ཁོ་ཟ་འཐུང་གི་ཡོད་ཅི། ཟ་མ་ཟ་ས་དེ་འདྲ། ཟ་མ་ཟ་ས། དེ་ནས། ཨ་རོ་ད་ཟེར་ཤེས་ས་མ་རེད་གི། ཨོ་ཡ། ཟེར་ཤེས་ས་མ་རེད། ལགས་སོ་ལགས་སོ། ཨ་ཡ། དེ་ནས་ད་སྔོན་ལས་ཀ་ག་རེ་ལས་མྱོང་ཡོད། ལོ་29་གོང་ལ་ལས་ཀ་ག་རེ་ལས་མྱོང་ཡོད། ཅི་ཅི་ལས་མྱོང་མེད། ལགས་སོ་ལགས་སོ། ཁྱེད། ཧྥུའུ་ཡན་བཟོ་ལ་འགྲོ་ཚེ། ཞབས་ཞུ་བ། ཞབས་ཞུ་བ་ལས་ཀ་ག་འདྲ་ལས་མྱོང་། ཇ་ཁང་ནང་ཟ་ཁང་ནང་ཉལ་ཁང་ནང་དེ་ལ་འགྲོ། ཟ་ཁང་ཉལ་ཁང་འདུག་ཁང་། ཨོ་ཡ། དེ་འདྲའི་འགྲོ་འདུག་ཁྱེད་ཉམས་མྱོང་འདྲ་རག་སོང་། བཟོ་བཟོ་ཅོ་ཤེས་མ་ད་ཉོ་ཉོ་ཅོ་རག་ཤི་ན། མ་རེད། མཉམ་འཇོག་བྱེད་དང་ཁོང་རྣམ་པ་ཚོ་དཔེ་ཡག་པོ་ཡོད་རེད་ད། དངོས་གནས་ཡོད་རེད། ཉམས་མྱོང་ཡག་པོ་ཡོད་ན་མཉམ་འཇོག་ཅིག་བྱེད་དང་ཡང་ཅིག་སོ་སོ་ཕན་ཐོགས་འགྲོ་གི་རེད་བ། གལ་ཡོད་མ་རེད་བ། ཉམས་མྱོང་བྱས་ན་ད་ཉར་བསྡད་ན་ཁོ་པ་ན་རུལ་བསྡད་ན་ཡང་དེ་ཙམ་རེད་བ། མ་གསུང་དང་དགོས་རེད། དངོས་གནས་གསུང་དགོས་གི་རེད་ཡ། ཁོང་ཡིན། ལོ་ཆེན་དེ་ཙམ་རེད་འདུག་དེ་ཅང་ངོ་ཚ་འདོད་ཅི་ཡོད་རེད་ད། ངོ་ཅི་ཚ་བསྡད་ཡོད་ད། ཡ་གཅིག་སོང་དུ་རྩེད་མོ་ལབ་གིན་ཡ། ག་རེ་ཟེར། ཟེར་ཤེས་ས་མ་རེད། ཟེར་ཤེས་ས་མ་རེད་ཟེར། ཡ་གཅིག་ཁོང་ཚབ་བྱས་ནས་ལས་ཀ་ཅི་ལས་མྱོང་ཡོད། ང་ཅི་ལས་མྱོང་མེད་ཨ། ཟེར་ཤེས་ས་མ་རེད། དེ་ལོ་29་གོང་ལས་ཅི་ཅི་བཟོས་དེ་ཡིན། ཅི་ཅི་ལས་མྱོང་མེད། ཕྱི་ནང་ཅོ་ཅོ་ཡིན། ཕྱི་ནང་རྐྱང་རྐྱང་། ཕྱི་ནང་རྐྱང་རྐྱང་། ཕྱི་ནང་ཅི་ལས་དེ། ཕྱི་ནང་འདུག་འདུག་ད། འདུག་འདུག་ད། འདུག་འདུག་ད། ཕྱི་ནང་འདུག་དུས་ཕན་ཡོན་ཅི་འདུག་ཅེས་གསུངས་དང་། ཕན་ཡོན་ཅི་མིན་གི། ཨོ་ཡ། དུས་ཚོད་འཕྲོ་བརླག་ན་རེད། དེ་ལྟར་ཅི་ལས་མྱོང་མེད། ཨོ་ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། བཀའ་དྲིན་ཆེ་ཨ་གི། ཡ་ཁོ་གཉིས་ལག་རྟགས་རེ་སྤྲོད་གི་མགྱོགས་པ་བྱེད་ད། ངོ་ཚ། ངོ་ཚ། ཨོ་ཡ། ཡ། འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱལ་པོ། ཨོ་ཡ། སྐུ་ཚེ་རིང་ཨ། ཁ་དྲོ། ཡ་འགྲོ། ཡ་ཁོང་འདི་ནས་བལྟས་ད། དེ་ནས་ས་སྒུག་དུ་ཡོད། སུ་སེ། སུ་སྒུག་མེད། ཨོ་ཡ། ཁོང་འདྲ་གི་མ་རེད་ནི་ད་ཁྱོད་ཁོང་ཡོད། ད་གང་ཟེར། ཁོང་ཡོད། ཨོ་ཡ། ན་ཁྱེད་འདི་ཐ་སྙད་སྐོར་ལྟ་སྟངས་ག་འདྲ་ཡོད་ཅེས་གསུངས་དང་། རྩེད་མོ་ལབ་མཁན་རྩེད་མོ་ལབ་མཁན་ངས་ཁ་རུ་ཟེར་གིན་ཁོང་ད་ལྟ་མི་མང་པོ་ཅིག་གིས་འདི་འདྲ་ཅིག་བལྟས་དུ་ཟེར་ཅིག་ཡི་གེ་རྒྱག་བསྡད་འདུག་ཡ། དེ་ནས་རྒན་དེ་ནས་ལས་སླ་བོ་ཡ། ཁོང་ཡར་ཕེབས་ཤོག་ད། ལགས་སོ་ཤེས་ཤེས་མ་རེད། ག་རེ་ཅི་ཤེས་མི་ཤེས། ཡ་ཡ་འདི་ནས་ཕར་ཅིག་འགྲོ་གི་མ་ནི་ཁང་པ་ཡོད་རེད་བ། གློག་ངོས་ལ་ཕར་ཅིག་འགྲོ། འདི་ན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 ་འདུག་ཡོད་དྲི་མ་འགྲོ་མི་གདའ་ལེ། ཨོ་ཡ་རྒན་འདི་ན། འདི་ན་རེད་ད། འདི་ན་ཕེབས་རྒྱུ་འདི་ན་འདི་ན། ཨོ་ལེ། ཡ་གི། ཁྱེད་སློབ་མཐར་ནམ་ཟིན་གི་རེད། སློབ་མཐར་ད་ལོ་ཕྱི་ཟླ་6་པ་ནང་གི་མཐོ་འབྲིང་མཐར་ཟིན་དུ་རེད། ལགས་སོ་ལགས་སོ། དེ་ནས་ཕུགས་བསམ་ཅི་ཡོད། ང་གི་ཕུགས་བསམ་ནི་མ་འོངས་པ་བོད་ཡིག་དགེ་རྒན་བྱེད། བོད་ཡིག་དགེ་རྒན་བྱེད་མ་འོངས། བོད་ཡིག་དགེ་རྒན། ཨོ་ལགས་སོ། གཙོ་བོ་ད། སློབ་འབྲིང་རེད་དང་སློབ་ཆེན་རེད་དང་ཅི་རེད། ད་སོང་ཨེ། ཨོ་མ་ཟད་བོད་ཡིག་དགེ་རྒན་ག་འདྲ་ཅིག་བཟོ་ཡིན། བོད་ཡིག་དགེ་རྒན། དམའ་འབྲིང་ཡང་ན་མཐོ་འབྲིང་། དམའ་འབྲིང་ཡང་ན་མཐོ་འབྲིང་། ཨོ་ཡ་ཁོང་བསམ་བློ་ཡག་པོ་འདུག་བ། སྤྱིར་བཏང་བསམ་བློ་ཡག་པོ་རེད། དེ་རླབས་ཆེན་གྱི་ལས་ཀ་ཅིག་རེད། དེ་རིང་དུས་རབས་འདིར་མཚོན་ན་སྤྱིར་བཏང་མི་མང་པོ་ཅིག་གིས། དེ་འདྲ་ཡང་ཁ་ཤས་ཅིག་གིས་ཚང་མ་འབད་ཡང་ཐུབ་མ་རེད་བ། ཁ་ཤས་ཅིག་གིས་འདྲ་མི་འདྲ་ཟེར་ན་ཐང་དེ། དྲང་མོ་བཤད་ན་རླབས་ཆེན་ལས་ཀ་ཅིག་རེད་བ། ཨོ་ལེ། ང་ཚོ་ལ་མཚོན་ན་ཟེར་མཁན་རླབས་ཆེན་དངོས་གནས་དྲང་གནས་ལས་ཀ་ཅིག་རེད། ཨོ་ལེ། དེ་ནས་ཁྱོད་དེ་འགྲུབ་ཐུབ་ཀྱི་རེ་བ་ཡོད་ཨ། ཨོ་ཡ། དེ་ནས་ཁྱེད་རང་དགའ་ཕྱོགས་ཅི་ཡིན། དགའ་ཕྱོགས། ཨོ་ཡ། བོད་ཡིག་དགའ་བ། བོད་ཡིག་དགའ། བོད་ཡིག་དང་དབྱིན་ཇི་གཉིས་དགའ་མོ་ཡོད། ཨོ་རེད་རེད་རེད། གླུ་གཞས་སྒྱུ་རྩལ་དགའ་བཞིན་ཡོད། གླུ་གཞས་སྒྱུ་རྩལ་དགའ་བཞིན་ཡོད་གོ། དགའ་བཞིན་ཡོད། དགའ་བཞིན་ཡོད་ཨེ། ག་འདྲ་འདྲ་བོ་དགའ་བཞིན་ཡོད། བོད་ཀྱི་གླུ་གཞས། བོད་ཀྱི་གླུ་གཞས་དགའ་མོ་དྲང་བོ། ཅི། བཏང་ད། གལ་ཡོད་མ་རེད་ངས་ནི། ཨོ་ཡ། གཞས་བཏང་མི་ཤེས། གཞས་བཏང་མི་ཤེས། བཏང་མི་བཏང་ཤེས། ཨོ་བཏང་ཤེས་ག་རེ་ཟེར་གཞས་མེད་ཨེ། གཞས་བཏང་མེད་ཟེར་ད། ཅི་ལ། ངོ་ཚ། ངོ་ཚ་གི་ཡོད་མ་རེད་ཨོ། ཁོང་དེ་གཞས་བཏང་ཤེས་ཤེས་ཟེར་དེ་ནས་ཡང་ངོ་ཚ་ཡོང་ད་ཟེར་ད་ད། ཡ་ཤུགས་ཀྱིས་རྒྱབ་ད་ངས་ནི་ཡ་ད་ཡང་ཡ་བཞག་ད། བརྗེད་འགྲོ་ད་ལེ། ཨོ་ཡ། གཞས། ཆོག་གི་རེད་བ། ག་འདྲ་བླངས་ན་འགྲིག་གི་རེད། དྲི་བ་གཞན་དག་ཅིག་བཀོད་ན་ཆོག་དངོས་གནས། གཞན། ཡང་དྲི་བ་བཀོད་ན་ཤེས་གཏོང་གི་ནི་ལན་རྒྱག་གཞས་དང་གཞས་ཡ་རྗེས་མ་བཏང་རེད། ཡ། དེ་ནས་རྒན་ཁོང་དང་པོ་དྲི་བ་འདི་ནས་ཅིག་འདྲི་དགོས་ཤག་哎呦我的妈！ མིག་བཙུམ་ཡོད་རེད་བ། མིག་བཙུམ་པའི་སྐབས་སུ་གོ་གི་རེད་བ། འདི་མིག་བཙུམ་པའི་སྐབས་སུ་ཡང་མཐོང་རྒྱུ་ཡོད་པ་ཅིག་མཐོང་རྒྱུ་ཡོད་རེད་བ། མིག་བཙུམ་ཙང་ད་རུང་མཐོང་རྒྱུ་ཡོད་དོ། ཨོ་ལེ་དེ་ཅི་ཡིན་ན། མིག་བཙུམ་ཙང་ད་རུང་མཐོང་རྒྱུ་ཡོད། མིག་བཙུམ་ཙང་ད་རུང་མཐོང་རྒྱུ་ཡོད་དོ་ཅི་ཅི་མང་གི། ག་རེ་ཡིན་ན་དེ། མིག་བཙུམ་ཙང་ད་རུང་མཐོང་རྒྱུ། མིག་མར་བཙུམ་ཚར་དུས་ད་དུང་ཡང་མཐོང་བསྡད་ཡ་ཅིག་ཡོད་རེད། དེ་ག་རེ་ཡིན་ན། ཡ་ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱབ་དང་ཁོང་ལ། དེ་ག་རེ་ཡིན་ན། ཡ་ཕྱི་ལོགས་ནས་མི་མང་པོ་ཅིག་སིང་སིང་གནང་ཤག་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་དང་། ནང་ལོགས་ལ་དཀྱིལ་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ཁོང་ལ་ཡང་དོ་ཁུར་དེ་འདྲ་ཅིག་སླེབས་དང་། ཨོ་ལེ། ཁོང་ཞི་མི་600་ཁ་ལག་ཅིག་རེད་འདུག་ཕལ་ཆེར་1000་ལ་སླེབས་རྒྱུ་ན་གནད་འགག་ཡོད་ས་མ་རེད། ཡ། དེ་ལས་འདི་ཤི་སོང་ག་མིག་ད་དགོང་དག་མར་ཉལ་གི་རེད་བ། མིག་བཙུམ་ཚར་དུས། དེ་ནས་དགོང་དག་མར་གཉིད་ཚར་དུས་མཐོང་ཡ་འདྲ་ཅི་འདུག་ད་དུང་། མིག་བཙུམ་ཚར་མཐོང་ཡ་ཅི་ཅི་མང་གི་སོང་། དགོང་དག་མར་གཉིད་ཚར་དུས། ང་ལ་མཐོང་ཡ་ཅི་བྱེད་པ་ག་མ་འདུག་ཨེ། རྨི་ལམ་རྨིས་མྱོང་། རྨི་ལམ། རྨི་ལམ་རྨིས་མྱོང་རོ། ཨོ་ལེ། རྨི་ལམ་རེད་ཟེར་ཁོང་རྣམ་པ་ཚོ་ཚང་མ་གི་ལབ་གི་འདུག་བ། ཨོ་ལེ། དེ་ནས་ཁྱེད་ཀྱི་སློབ་གྲྭ་ནང་ནས་སློབ་སྦྱོང་ཇི་ཙམ་ཟེར་ན་དེ་ཙམ་ཇེ་ཉུང་དུ་འགྲོ་བ་དེ་ཅི་རེད། སློབ་སྦྱོང་ཇི་ཙམ་བྱས་ན་ཇེ་ཉུང་དུ་འགྲོ་བ། དུས་ཚོད་ཇེ་ཉུང་དུ་འགྲོ་བ། དུས་ཚོད་མ་རེད་ཡ། འདི་ན་དེ་ཙམ་མར་སོང་ཡོང་གི་འདུག་དེ་ག་རེ་ཡིན་ན་དུས་ཚོད་མ་རེད་ལ། སློབ་སྦྱོང་ཇི་ཙམ་བྱུང་ན་ཇེ་ཉུང་དུ་འགྲོ་བ། སློབ་སྦྱོང་ཇི་ཙམ་ཟེར་ན་དེ་ཙམ་ཇེ་ཉུང་དུ་འགྲོ་གི་རེད། དེ་ག་རེ་ཡིན་ན། སྤྱིར་བཏང་དེ་འདྲ་ཟེར་ནས་ཡོད་མ་རེད་བ། དེ་ག་རེ་ཡིན་ན་དེ། དུས་ཚོད། ལོ་ལྔ་ཙམ་ཟིན་འགྲོ་གོ། མ་རེད་ལ། དེ་མི་ཤེས་པ་རེད་བ། མི་ཤེས་པ། མི་ཤེས་པ་དེ་དེ་ནི་དེ་འདྲ་ཉུང་འགྲོ་རེད་བ། དེ་ཡིན་དུས་ང་ཚོ་མང་ཙམ་སྦྱོང་དགོས་ཀྱི་རེད་བ། ཨོ་ཡ། སྦྱོང་དགོས་ཡོད་ས་རེད། ཨོ་ལེ། ཡ། དེ་ནས་རྒན་ཁོང་འདི་ནས་ད་དུང་ངས་ཅིག་འདྲ་ལས་སླ་བོ་གང་ཅིག་འདྲ་ར་ཐབས་ཅིག་ལྟ་རེད་རྒན། སྒོ་ང་གཅིག་བཙོ་དུས་སྐར་མ་བཞི་དགོས་ཀྱི་རེད། 42། སྒོ་ང་གཅིག་བཙོ། ཨོ་ལེ། སྒོ་ང་། ཨོ་རེད། སྒོ་ང་གཅིག་བཙོ་དུས་སྐར་མ་དགུ། སྐར་མ་བཞི། སྐར་མ་བཞི་དགོས་ཀྱི་རེད། སྒོ་ང་བཞི་བཙོ་དུས་སྐར་མ་ལྟ་དགོས་ཀྱི་རེད། སྐར་མ་16། སྐར་མ་16་ཨེ། ཨ་རེ་སྐར་མ་16། དེ། སྒོ་ང་གཅིག་བཙོ་དུས་སྐར་མ་བཞི་རེད་ད། བཞི་དགོས་རེད་ཟེར་ག་དེ། སྒོ་ང་བཞི་བཙོ་དུས་སྐར་མ་16་ཡིན་ས་མི་འདྲ་ལ། སྐར་མ་16་ཨེ། དེ་བཞི་གི་16། དེ་མ་རེད། སྲས་མོ་ལགས་ཀྱི་སྐར་མ་བཞི་རེད་བ། ཆ་རེད་བ། ཆ་ལ་བཙོ་ཆོག་གི་རེད་བ། ཨོ་ཡ། མི་གཅིག་ཆུ་ནང་ལྷུང་སོང་བ་རེད། སྐྲ་རློན་པ་ཆགས་ཡོད་མ་རེད། དེ་ག་རེ་ཡིན་ན། མི་གཅིག་ཆུ་ནང་ལྷུང་སོང་བ། ཨོ་ཆུ་ནང་མར་ལྷུང་ཚར་རེད། ད་དུང་སྐྲ་རློན་པ་ཆགས་ཡོད་མ་རེད། སྐྲ་ཁ་ལ་ཆུ་ཤོད་དེར་གང་འགྱུར་ད། འདྲེ་དེར་ག་ཁས་ལེན་རེད་ད། ཁས་ལེན་རེད་འདི་རེད། ཁས་ལེན་མ་རེད། ད་ད་ལྟ་འདི་ནས་མི་མང་པོ་ཅིག་ད་ན་སླེབས་འདུག་བ། ད་ལྟ་འདི་ན་སླེབས་འདུག་བ། དེ་ཚོ་ཚང་མ་ཆུ་ནང་ལྷུང་ཚར་དེ་སྐྲ་རློན་པ་ཆགས་གི་མ་རེད། འདི་ནི། འདི་ན་ཡང་ཕལ་ཆེར་ཁ་ཤས་ཅིག་ཡོད་ས་རེད་བ། དེ་ཙམ་མ་གཏོགས་དེ་ལབ་ཐུབ་མ་རེད་བ། ཁོང་ཚོ་གཟུགས་པོ་ཟ་གི་བྲོས། གཟུགས་པོ་ཆེ་ནོ་ཡོད་འདི་རེད་མི་ཚོ་སྐྲ་ཆེ་ནོ་རེད་ཡོད་མ་རེད། དེ་མ་རེད་ཡ། ཁོང་རྣམ་པ་ཚོ་རོགས་པ་ཅིག་རྒྱབ་ད། འདི་ན་ཡི་གེ་ཅིག་རྒྱབ་ད། ག་རེ་ཡིན་ས་རེད། དེ་ག་རེ་ཡིན་ན་ཅིག་རྒྱབ་ད། ཡི་གེ་ཅིག་རྒྱབ་ད། དེ་གི་གྲངས་ཡིན་མི་དྲི་ད། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་ཡར་ནང་ལོགས་ཅིག་འཛུལ་ད། དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས། ཨོ་ཡ་དེ་རེད་བ་རྒན། སྐྲ་ཡོད་མ་རེད་བ། སྐྲ་ཡོད་མ་ཟེར་ན་སྐྲ་ཐུང་ཐུང་བ་ཡོད་ཡ། སྐྲ་ཡོད་མ་རེད། ལྕགས་བདག་ཡི་རེད་སོང་རེད་བ། ཡ་ཡ། དེ་བང་གི་མ་རེད་བ། ཡ་ཡ། ཨོ་ལེ། འདི་སྐྲ་ཤད་ཀྱི་སོ་འཁྲུ་ཞོར་དུ་འདི་ཤུགས་གླུ་ལེན་གྱི་ཡོད། དེ་ག་རེ་ཡིན་ན། སྐྲ་ཤད་ཀྱི་སོ་འཁྲུ་ཞོར་དུ། ཨོ་ལེ། སྐྲ་ཤད་ཀྱི་སོ་འཁྲུ་ཞོར་དུ་ཤུགས་གླུ་ལེན་གྱི་ཡོད་རེད། ཤུགས་གླུ་ལེན་ནི་འདིར་ད། ཨོ་ཡ། ཁོས་གང་འདྲ་ཟེར་ནས་ལེན་ཐུབ་ཀྱི་རེད་དེ། སོ་འཁྲུ་ཞོར་དུ་ཁོས་ཤུགས་གླུ་ལེན་གྱི་ཡོད་རེད། དེ་གང་འདྲ་ཟེར་ནས་ཤུགས་གླུ་ལེན་ཐུབ་ཀྱི་རེད། དེ་མི་ཤེས། མི་ཤེས། ཡ་དེ་ག་རེ་ཡིན་ན། ཡ་ཁོང་རྣམ་པ་ཚོ་ཅིག་རོགས་པ་ཅིག་རྒྱག་རོགས་གྱིས་དང་། འདི་ན་ཡི་གེ་ཅིག་རྒྱབ་དང་། དེ་ག་འདྲ་ཡིན་ན། ད་རྒན་དྲི་བ་གཞན་དག་བཀོད་དང་། ད་གི་དེ་ཚོ་ཤེས་ས་འོང་གི། དེ་ཚོ་ཤེས་ས་འོང་གི། དྲི་བ་གཞན་དག་བཀོད་དང་། སོ་རྫུན་མ་རེད་བ། སོ་རྫུན་མ། སོ་རྫུན་མ་བཀྲུས་ན་དེར། ད་རུང་ཤུགས་གླུ་ལེན་རྒྱུ་རེད་ནོ། སོ་རྫུན་མ་ཁྱེད་རང་ཁྱེད་ནང་བཀྲ་ཡིན་དེ་ཤུགས་གླུ་ལེན་འགྲོ་ར། ལེན་འགྲོ་ཡོད་རེད་ཟེར་ལབ་གི་འདུག་བ། དེ་ང་ཚོ་ཤེས་གི་མ་རེད་བ། ད་ག་འདྲ་ལེན་འགྲོ་ཤེས་གི་མ་རེད་ལེ། ད་དྲི་བ་དེ་འདྲ་ཤེས་ས་མང་གི། དྲི་བ་དེ་འདྲ་ཤེས་ས་མི་འདུག་ཡ། དེ་རྒན་ཁོང་འདི་ནས་ཐ་སྙད་སྐོར་འགྲོ་ཡ་རེད་ལ། ཐ་སྙད་མིན་ན། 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 ཡིན་པས། ཡིན་པས་ཅི་འགྲོ་དགོས་ཡ། ཁོང་ཅིག་བཏང་རེད་ཡ། ཡ་འདི་ན་མ་ཕེབས། ཨོ་ཡ། གཞན་དག་ཅིག་ཅི་འགྲོ་དགོས། བོད་ཡིག་སྐོར་བྲིས་ན། བོད་ཡིག་སློབ་དེབ། བོད་ཡིག་སློབ་དེབ་ཁག་གི་སྐོར་བྲིས་ན། སློབ་དེབ་ཁག་ནི་ག་འདྲ་འགྲོ་དགོས་རེད། ད་ཚོ་དེ་ར་ཆིང་ག་བྲིས་མ་དེ་ནོ་དེ་ཡིན། ཆིང་ག་བྲིས་དེ་གང་གི་བ་དེར་དེ། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ཆིང་ག་བྲིས་དེ་ཁོང་གི་དེ་འདྲ་བོ་འབྲི་ནི་ཡག་པོ་ཡོད་ས་རེད་ཟེར། བསམ་བློ་ཡག་པོ་རེད་བ་དེ། ཨོ་ཡ། དེ་ནི་འདི། ཅི་རེད། རི་ཆེན་བཞི། རི་ཆེན་བཞི། གྲྭ་ཚང་ཆུ་བོ་རུ། ས་ཡ་ཧེ་པོ་རེད། རྩི་ཐང་ཀོང་པོ་རེད། དེ་ཡ་རེད་བ། ཨོ་ཡ། འཛམ་བུ་གླིང་ནས་རི་བོ་ཆེས་མཐོ་ཤོས་དེ། ཧི་མ་ལ། ཧི་མ་ལ་རེད་བ། ཨོ་ཡ། དེ་ནས་ཕོ་བྲང་པོ་ཏ་ལ་རྒྱལ་པོ་སུའི་སྐབས་སུ་ཡིན། རྒྱལ་པོ་སྲོང་བཙན་སྒམ་པོ་དུས་སུ། ཁང་བརྩེགས་ལྟ་ཡོད་རེད། ཐོག་བརྩེགས། ཁང་བརྩེགས་13། 13། 13ཡོད་པ་དེ་ག་འདྲ་བྱས་ནས་ལྟ་དགོས་ཀྱི་རེད། ཨོ་ཡ། ཁང་བརྩེགས་13ཡོད་པ་ཅ་འདྲ་ཞིག་ལྟ་དགོས་པ་ཨེ། དེ་སྐད་ནི་སོང་རྒྱ་ཨ་ཚ། ཐོག་བརྩེགས་ལྟ་དགོས་ར། ཨོ་ཡ། དེ་ནས་འདི་ཇོ་ཤཱཀ་རྣམ་གསུམ་ག་རེ་གསུམ་རེད། དེ་ག་ནི་ཇོ་བོ་ཤཱཀྱ་མུ་ནེ། ཨོ་ཡ། ཇོ་བོ་ཤཱཀྱ་མུ་ནེ། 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 ཇོ་བོ་མི་བསྐྱོད་རྡོ་རྗེ། དེ་གཅིག་དེ་མི་ཤེས། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་མི་བསྐྱོད་རྡོ་རྗེ། ཇོ་བོ་ལོ་ཀེ་ཤྭ་ར་རེད་བ། ཡ། ཇོ་བོ་ཤཱཀྱ་མུ་ནེ་ག་ན་ཡོད་རེད། ཇོ་བོ་ཤཱཀྱ་མུ་ནེ། རྒྱ་ཚ་རིན་པོ་ཆེ་མ། རྒྱ་ཚ་རིན་པོ་ཆེ་ཚོ། ཇོ་བོ་ཤཱཀྱ་མུ་ནེ་ར་མོ་ཆེ་གཙུག་ལག་ཁང་། ར་ས་འཕྲུལ་སྣང་གཙུག་ལག་ཁང་ན་ཡོད་རེད་བ། ཇོ་བོ་མི་བསྐྱོད་རྡོ་རྗེ། ལྷ་ལྡན་གཙུག་ལག་ཁང་ན་ཡོད་རེད་ད། ཇོ་བོ་མི་བསྐྱོད་རྡོ་རྗེ། ཨོ། རྒྱ་ཚ་རིན་པོ་ཆེ་གཙུག་ལག་ཁང་རེད་ན། ར་ས་འཕྲུལ་སྣང་གཙུག་ལག་ཁང་དང་རྒྱ་ཚ་རིན་པོ་ཆེ་གཙུག་ལག་ཁང་གཉིས་ཡོད་རེད་ད། གཙུག་ལག་ཁང་གཉིས་ནང་། དེ་གཙུག་ལག་ཁང་གཅིག་ནང་ཇོ་བོ་ཤཱཀྱ་མུ་ནེ། གཅིག་ནང་ཇོ་བོ་མི་བསྐྱོད་རྡོ་རྗེ། གཅིག་ནང་ཇོ་བོ་མི་བསྐྱོད་རྡོ་རྗེ། མ་རེད་ན། ཨོ་ཡ། འགྲིག་དེ་ཡོད་རེད་བ། ཁོང་རྣམ་པ་ཚོ་རེད། དེ་འདྲ་ཨ་རེད། ཨོ་ལེ། ཡ། དེབ་ཐེར་དཀར་པོ་རྩོམ་པ་པོ། དེབ་ཐེར་དཀར་པོ་རྩོམ་པ་པོ། དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ། དགེ་འདུན་ཆེན་པོ་རེད་བ། ཨོ་ལེ། དེ་འདྲ་བྱས་ནས་ག་ལེ་ག་ལེ་ཤ་དེ་ཚོ་ལབ་ཡོང་གི་འདུག་བ། དེ་མང་པོ་ཤེས་ཀྱི་འདུག་བ། དེ་ནི་ལབ་ཐབས་དགོས་ཀྱི་རེད་བ། ཨོ་ལེ། ཡ། དེ་ནི་རྒན་ཁོང་ད་དུང་དེ་ནི་མུ་མཐུད་ཅིག་འདྲི་རེད་ལ། ངི་ཤེས་གི་ལན་དང་། ངི་ཤེས་དང་གི་ལན་དང་། ཨོ་ཡ། ཤེས། དེ་ལས་སླ་བོ་འདྲི་ཤེས་ལྟ་དགོས་རེད་བ། ངས་མ་རྩ་འདྲི་ཤེས་གི་མ་རེད་ངས་ནི། ཡ། མཐུན་པ་སྤུན་ག་རེ་ཡ་རེད་ཟེར་ལ། མཐུན་པ་སྤུན་བཞི། མཐུན་པ་སྤུན་བཞི། གླང་ཆེན། སྤྲེའུ། བྱ་སུག་པ། རི་བོང་། ཨོ་ཡ། ཡ། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རྒྱལ་སྲས་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་ཡ། སྲོང་བཙན་སྒམ་པོ་ཡབ་མཚན་ལ་ག་རེ་ཟེར། སྲོང་བཙན་སྒམ་པོ་ཡབ་ཀྱི་མཚན་ལ་སྣར་སྲོང་བཙན། ཡབ་ཀྱི་མཚན་ལ་སྣར་སྲོང་བཙན། སྣར་སྲོང་བཙན། ཨོ་ཡ། དེ་ནས་འདི་མཛངས་བློན་བདུན། མཛངས་མི་བདུན། ཨོ་ཡ། མཛངས་མི་བདུན། མཛངས་མི་བདུན། བཻ་རོ་ཙ་ན། དེ་སློབ་དཔོན་ཐོན་མི། རི་ལི་ཅན། ལྷ་བུ་གོང་དཀར། གཉའ་ཁྲི་བཙན། གཉའ་ཁྲི་བཙན། སྦྱིན་བདག་ཡིན་ཏེ། ལགས་སོ་ལགས་སོ། ཡ་ཡ་ཡ། ཏོག་ཙམ་བཀག་འགྲོ་གི་འདུག་ཟེར་གི་འདུག་བཀག་འགྲོ་ད་ཟེར་གི་འདུག་ཁག་ཡོད་ཀྱི་མ་རེད་བ། ད་དེ་བཀག་འགྲོ་གི་འདུག་ངས་ཡང་བསམ་བློ་བཏང་ཡོང་དུས་བཀག་འགྲོ་གི་འདུག་དངོས་གནས་ད། ཡ། དེ་ནི་ལས་སླ་བོ་ཅིག་འདྲ་ཞིག་བལྟ་ཡོང་ཨ་གི། ཡ། གཞན་ལ་སྔ་བ། གཞན་ལ་སྔ་བ་ཞེ་ས་མཁན། ཞེ་ས་མཁན་རེད་བ། ཨོ་ཡ། དེ་ནི་བོད་ཀྱི་རུས་ཆེན་བཞི། བོད་ཀྱི་རུ་ར་ཞབས་ཀྱུ། ཨོ། ར་ཞབས་ཀྱུ་རུ་ས་རུས། རུས་ཆེན་མི་ཤེས། ཨོ་ཡ། སད་མི་བདུན་གདོང་དང་རེད་བ། རྟིང་གསུམ་ག་རེ་གསུམ་རེད། རྟིང་གསུམ། ཨོ་ལེ། འབྲིང་། ས་ཏ་བཏགས་སྟ་འགྲེང་བུ། རྟིང་ང་ཡི། ར་ཏ་བཏགས་རྟ་འགྲེང་བུ་རྟི་ན་རྟིང་། རྟིང་གསུམ། མི་ཤེས། ལྷ་སྐུ་རྟེན་གསུམ་རེད་བ། ཨོ་ཡ། སྲིད་པ་སྐུ་གསུམ། སྲིད་པ་སྐུ་གསུམ། ས་མི་བཙུགས་གསུམ་རེད་བ། ངན་སོང་གསུམ་ག་རེ་གསུམ་རེད། འདི་སྐད་ཆ། དམྱལ་བ་ཡི་དྭགས་དེ་འདྲ། འོ་ད་དེ་ཚོ་ཚང་མ་བཀག་འདུག་ལེ། ལགས་སོ་ལགས་སོ། ད་ཁོང་ཡག་པོ་ཤེས་ད་ཤེས། ཡ། བོད་བརྒྱུད་ནང་བསྟན་གྲུབ་མཐའ་ག་ཚོད་ཡོད་རེད། གྲུབ་མཐའ། ས་སྐྱ། དགེ་ལུགས། བཀའ་བརྒྱུད། རྙིང་མ། བོན་པོ། ཨོ་ལེ། ཡ། ད་དཔེ་ཡག་པོ་འདུག་ཁ་པར་སྟེར་བ། ཁ་པར་སྟེར་རེད། ཨོ་ཡ། ཡ་ཁོང་ལ་ད། ཡ་འཇོ་ཅི། ཨོ་ཡ། འདི་ཅར་འཛིན་དོ་ཅི་རེད། ཨོ་ཡ། བཀའ་དྲིན་ཆེ་ཨ། ཡ་རྗེས་མ་མཇལ་ཡོང་ཨ། ཡ་འདི་ནི་མ་ཅིག་འགྲོ་གི་མ་འགྲོ་ས་ཨ། ད་འདི་ནི་མ་ཡོད་རེད། ཅེ་འགྲོ། ཡར་འགྲོ། ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་འཛུལ་ཤོག་དང་། དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་བྱས་ཡར་ནང་ལོགས་ལ་ཅིག་འཛུལ་ཤོག་དང་། འདི་ན་ངས་བརྩམས་ཆོས་ཅིག་བཀོད་ཡོད། འདི་ལ་ཚང་མས་སྙིང་དམར་ཅིག་སླེབས་དང་། འདི་འདྲ་ཅིག་སྙིང་དམར་ཅིག་སླེབས་ཚར་དེ་ཨ་ནི་སྐར་མ་35་དེ་འདི་འདྲ་ཅིག་ཅིག་སླེབས་དང་། སྙིང་དམར་ཅིག་སླེབས་ཚར་དེ་སྐར་མ་35་ཅིག་སླེབས། དེ་ནས་དེ་འདྲ་ཅིག་ཅིག་དང་། འདི་ནང་ལོགས་ལ་ད་འདི་འདྲ་གི་སློབ་གྲྭ་ཅིག་བཙུགས་ཡོང་གི་འདུག་བ། དེ་ནས་ཁྱེད་རྣམ་པ་ཚོ་དེ་འདྲའི་ཅིག་འབྲེལ་བ་ཅིག་དང་། འདི་ཏོག་ཙམ་འགྲོ་དགོས་ཡོད་ས་རེད། དེ་ཡིན་དུས། བཀྲ་ཤིས་བདེ་ལེགས། ག་རེ་ཟེར། ཅེ་ཨེ་འགྲོ། ཨེ་འགྲོ། ཨོ་ཁོ་ནི། ག་ནི། འདི་ནི་ཡར་འགྲོ་རེད། འདི་ནི་ཡར། ཡ། བཀྲ་ཤིས་བདེ་ལེགས་རྒན། དེ་ཁུར་ཆེན་པོ་ཁུར་འདུག་དེ་ངས་ཁུར་ཡོང་གི། ཁྱེད་ཕ་ཡུལ་ག་ནས་རེད་ལགས། བཙུན་མོ། ཕ་ཡུལ་ལི་ཐང་། ལི་ཐང་ནས་རེད། ད་ལྟ་ག་ནས་འགྲོ་གི་ཡོད། འདི་ཐད་གཏོང་བ་རེད་ཡ། ཨ་ལ། འདི་ཐད་གཏོང་བ་རེད་ཡ། ཡ། ཁོང་གི་གླུ་ཅིག་ལབ་ན། འབྲོག་གླུ་ཅིག་ལབ་ན་འགྲིག་འབྲོག་གླུ་ཡ། ཨོ་ལེ། ག་རེ། ད་ཤེས་རྒྱུ་ཤེས་འདྲེ་ད་ཟིག་ང་བསྡད་ནི་མ་རེད། ང་འདི་ད་སྐད་ཡོད་མ་རེད་ད། སྐད་ཡོད་མ་རེད། ཨོ་ལེ། ད་སྐད་མེད་ན་ད་ག་རེ་འབྲོག་གླུ་ར་མི་ཤེས་ད་ག་རེ། བཏང་ད་ཐད་ཀར་འགྲིག་གི་རེད། དངོས་གནས། ལགས་སོ་ལགས་སོ། ཡ་ཡ། སྐུ་ཚེ་རིང་ནམ། ཨོ་ཡ། སྐུ་ཚེ་རིང་ནད་མེད། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། ཡ་འདི་ནས་ཡར་ཅིག་འགྲོ། ག་ནས་ཚོང་འགྲོ་ཡོད། བསྟན་པ་ན་འོང་ཤོད་ཟེར། ང་གཉིས་ན་ཇ་འཐུང་ས་འགྲོ་ཟེར་འགྲོ་དྲན། ཨོ་ལགས་སོ། ཁྱོད་ཀྱིས་ང་བི་བཙལ་ལེ། ཨོ་ཡ། ང་བི་བཙལ། ཇ་འཐུང་ས་ཨ་འགྲོ། ང་ད་ལྟ་ཐད་གཏོང་བཟོས་ཏེ་ཡོད། ལ། ངོ་མ། ཨོ་ཡ། ཨོ་ཡ། ཡ། ཡ། ཨོ་ཡ། ཡ་ཚེ་རིང་ཨ་ནེ་ཅིག་འགྲོ། ཨོ་ཡ། ཨོ་ཡ། ཡ། ཁོང་གཉིས། ཅི་རེད་ད། ཁོང་གཉིས་འདི་འདྲ་ཅིག་ལྟ་ད། ཁྱེད་ད་དེ་རིང་གྲྭ་ཆས་གོན་མི་འདུག་ནི། གྲྭ་ཆས་མ་རེད། སྒྲ་སྙན་ཨེ་ཡོད། སྒྲ་སྙན་འོ་ལ། ལགས་སོ་ལགས་སོ། ཡ་སྒྲ་སྙན་སྤྲད་ན་ཁོང་གི་གླུ་ཅིག་ལེན་གི་མ་རེད་ལེ། ཨོ་ལགས་སོ་ལགས་སོ། པ་ར་པ་ར་ཚོགས་ཁོང་ཡོང་། ཁོང་སྦྲང་དཀར་རྩམ་པ་ཟ་འདི་ཡོད་རེད་བ། རེད་རེད་ལ། ད་བོད་པ་ཟེར་ནི་ས་ག་ན་སོང་ན་ཟ་རྒྱུ་ཆེ་པོ་རེད་ལེ། ལྟོ་ལ་འཕྲོད་ཞིང་ལུས་ལ་བདེ་བ། རེད་རེད། མགར་རིན་པོ་ཆེ་གི་ཅོག་ལགས་སོ་ལགས་སོ། ཨོ་ཡ། ད་སྤྲོ་པོ་བསྡད་ད་ཁོང་གཉིས། ཁྱེད་གཉིས་ངོ་སྔོན་ཆད་ངོ་ཤེས། ང་གཉིས་ཕ་ཡུལ་གཅིག་པ་རེད། ཁམས་སོག་ཡུལ་གཅིག་ང་ཚོ་ཚང་མ་ཕ་ཡུལ་གཅིག་པ་རེད་པ། ཨོ། མ་རེད། ཕ་ཡུལ་གཅིག་པ་ཡིན་ཟེར་མེད། ཁྱེད་གཉིས་ངོ་ཤེས་ངེས་མ། ངོ་མི་ཤེས། ཨ་ཡིན་ནི་ངོ་ཤེས། ཡིན་ནི་ཤེས། ཨོ་འདི་ནི་ཤེས། ད་ཡག་པོ་ཡོད་རེད་པ་ཕར་ཚུར། ཨ་ལེ་ཡ་ནང་ཞོག་ཅིའོ། ཡ་དེ་ཡ་ཅིག་ག་ཉི་མ་ལ་ད་ལ་གསོལ་བ་འདེབས་མ་རེད། ཨ་ཅག་གདོང་གི་དེའོ། ཨ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ལ་ཕེབས་ཤོག་ད་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། ཡ་ནང་ལོགས་ལ་ཕེབས་ཤོག་ཚང་མ་ཡོང་མ་དེ་ཡ་ནང་ལོགས་ལ་ཕེབས་ཤོག་ཨ་ཅེ་ལ་གྲོང་ལྷ་ས་མ་ཆག་ལྷ་ས་ཆག་སོ་ཡ་རེ། ཨ་ཅེ་ལ་གྲོང་ལྷ་ས་རྒྱ་མཚོའི་སྟེང་ན་ཆགས་ཡོད་རེད། ཨ་ཅེ་ལ་གྲོང་ལྷ་ས་མ་ཆག་ལྷ་ས་ཆགས་ཡོད། ལྷ་ས་རྒྱ་མཚོའི་སྟེང་ན་ཆགས་ཡོད་རེད། ཨ་ཅེ་ལ་གྲོང་ཨ་ཅེ་རྡོག་རྡོག་ཁྲ་མོ་གསུམ་གྲོ་ལ་ཤོག་ཡོད་རེད། ཨ་ཅེ་ལ་གྲོང་ཨ་ཅེ་ལ་གྲོང་རེབ་སྦྲང་མ་ཆག་རེབ་སྦྲང་ཆག་སོ་ཡ་རེ། ཨ་ཅེ་ལ་གྲོང་རེབ་སྦྲང་ཟེར་རེ་ཨ་ན་ཆག་ཡོད་རེད། ཨ་ཅེ་ལ་གྲོང་ཨ་མ་ཆག་རེབ་སྦྲང་ཆག་ཡོད། རེབ་སྦྲང་ཟེར་རེ་བར་ན་ཆག་ཡོད་རེད། ཨ་ཅེ་ལ་གྲོང་ཨ་ཅེ་ལ་གྲོང་ཁྲིན་འདུ་མ་ཆག་ཁྲིན་འདུ་ཆག་སོ་ཡ་རེ། ཨ་ཅེ་ལ་གྲོང་ཁྲིན་འདུ་སྤུ་ལྡན་གྲོང་ལ་ཆགས་ཡོད་རེད། ཨ་ཅེ་ལ་གྲོང་ཁྲིན་འདུ་མ་ཆག་ཁྲིན་འདུ་ཆགས་ཡོད། ཁྲིན་འདུ་སྤུ་ལྡན་གྲོང་ལ་ཆགས་ཡོད་རེད། ཨ་ཅེ་ལ་གྲོང་ཨ་ཅེ་རྡོག་རྡོག་ཁྲ་མོ་རྡོག་རྡོག་ལན་གསུམ་ཁྲོབ་ལ་ཤོག་ཡོད་རེད། ཨ་ཅེ་ལ་གྲོང་ཡ། ཨོ་དཔེ་ཡག་པོ། ཡ་ཁོང་འདི་ན་ཚུར་ཕེབས་དགོས། ཨོ་ཡ། ཡང་བསྐྱར་ཡང་བསྐྱར་ཟེར་དུ་ད་གི། ཡ་ཡ། ངའི་ཡུལ་སྡེ་སྦྱར་2024། ལམ་སྣ་བཟང་ངན་རྒྱ་འགྲམ་སྟོང་འགྲམ་ཡིན། ད་གང་ལ་སོ་ཁྲལ་ན་ཡ་ཁྲལ་ལ་སྐད་ཅིག་ལམ་བཟང་ངན་གཉིས་ལས་ང་ཐར་སོང་ཞིག་ངའི་ཡུལ་སྡེ་སྦྱར་2024། གཏམ་བཟང་ངན་རྒྱ་ཐུག་སྟོང་ཐུག་ཡིན། ད་ཅི་ཞིག་སུ་ཐུག་ན་ཡ་ཐུག་ཞིག་གཏམ་བཟང་ངན་གཉིས་ལས་ང་ཐར་སོང་ཞིག་ ཡ། ཨོ། ཡ་ད་རྣམ་རྒྱལ། ཁོང་གི་སྒྲ་སྙན་དཀྲོལ་ཤེས། སྒྲ་སྙན་དཀྲོལ་མི་ཤེས། ཡ་སྒྲ་སྙན་ཁོང་གི་དཀྲོལ་རོགས་བཟོ་དགོས་རེད་བ། ཁོང་གི་གླུ་ག་རེ་ལེན་དགོས་མིན་ཕར་ལབ་ད་ཁོང་། ལང་ཚོ་དེ་ཡིན། ལང་ཚོ་བ་ཞིག་ཡིན། ཡ་ཡིན་ཡ་ཡ་ཡིན། ཡིན་ན་ཡ། བདག་ནི་ལྷ་ཡི་ལྟ་བའི། ཡ། བདག་ནི་ལྷ་ཡི་ལྟ་བའི་རྒྱལ་ས་ན་ནས་ཀྱང་། ཕ་ཡི་དྲན་པའི་འདུན་པ་འགུག་ད་རུང་མི་འདུག་མཛེས་སྡུག་ལྡན་པའི་ཕ་ཡུལ་རྩྭ་ཐང་དེ་དྲན་འདུག་བདག་གི་སེམས་འདི་ལྟ་བུ་གཤོག་ཐོག་དང་འདྲ་ཞིང་། ད་ནི་མི་བདེ་རང་གི་ཕ་ཡུལ་ལ་ཆས་འགྲོ། ཞུ་ངར་ཅན་གྱི་ཁྱིམ་མི་དུང་མོ་དེ་དྲན་བྱུང་། འོང་རྩ་ཤེས་དེ་མེད་མེད་རྩྭ་ཐང་ལ་ཆས་འགྲོ། ཚོར་སྐྱེས་ལྡན་པའི་སྦྲང་དཀར་རྩྭ་མཆོག་དེ་དྲན་བྱུང་། ཞོགས་པར་ཉི་གཞོན་མཐོང་ཐེངས་མཁའ་དབྱིངས་སུ་འཆར་དུས། ཕྱོགས་བཞི་སྔོན་པོར་གངས་དཀར་སྐྱེ་འཕེལ་གྱིས་མཛེས་ཤིང་། ཁོ་ར་ཁོར་ཡུག་ལྗོན་ཤིང་དོ་ཤལ་གྱིས་བརྒྱན་ནས། ཕྱོགས་བཞི་གའི་ལང་ཚོ་ངང་པའི་ཕ་ཡུལ་དེ་དྲན་བྱུང་། ཉི་རྩེ་ས་ལ་ཤར་བའི་སྔ་དྲོ་ཡི་དུས་སུ། 16་ལང་ཚོ་མཉམ་པར་གེ་སར་གྱིས་བཞད་ནས། ཨམ་འཕང་སྒང་དང་མཉམ་པའི་རྟ་ཕོ་ལ་བརྟེན་ཏེ། སྒོ་ཕྱུགས་འཚོ་སྐྱོང་བྱེད་པའི་ངང་ཚུལ་ཡང་དྲན་སོང་། ཀ་ དཀར་གསལ་ཟླ་བའི་དྲོ་བའི་མཚན་མོ་ཡི་དུས་སུ། གསེར་གྱི་གཞོང་བཟང་བཏབ་པའི་འཇོ་སྒེག་གི་བུ་མོ། སྒོར་སྒོར་གླུ་དབྱངས་ངག་གི་དབྱངས་རྟ་ལ་འགོད་བཞིན། འབྲོག་མོ་ཨོ་མ་བཞོ་བའི་ངང་ཚུལ་ཡང་དྲན་བྱུང་། ཨེ་མ། རྒན་སོང་ཤ་མ་གཙང་སོང་བཞུགས་སུ་དུས། རང་མཐོང་སོགས་དགའ་སྤྲོ་སྣང་བ་ཡིས་ཁེངས་སོང་། གནམ་ལོ་གསར་དུ་ཚེས་པའི་དགའ་སྟོན་གྱི་དུས་སུ། གླུ་གར་གཞས་གསུམ་གཏོང་བའི་རྩེད་འཇོ་འདི་ཤེས་པ། ཤེས་སོང་སྦྲང་ཆར་མཛངས་མའི་ཁྱེད་ཡོངས་ལ་འཇོ་དུས། ཐེངས་ཤིག་ལོ་མ་རྒྱས་པའི་རྩྭ་ཐང་འདི་མཛེས་པ། ཁུ་བྱུག་གསུང་སྙན་སྒྲོག་པའི་གླུ་དབྱངས་འདི་སྙན་པ། ནོར་ལུག་འཕེལ་ཁར་རྒྱས་པའི་ངང་ཚུལ་འདི་སྤྲོ་བ། དབྱར་སོང་ཉི་མ་ཤར་སོགས་རི་རྩེ་ནས་འཛུམ་དུས། རི་ནས་མེ་ཏོག་བཞད་པའི་རྩྭ་ཐང་འདི་མཛེས་པ། སློབ་གསོ་ལས་དོན་ལྟ་བུ་འདབ་མ་འདི་རྒྱས་པ། ཚན་རིག་ལག་རྩལ་འཕེལ་བ་ཟིན་བྲིས་འདི་དགའ་བ། དེང་སང་དབྱར་རྩྭ་དགུན་འབུ་འབྲས་ལྡན་གྱི་དུས་འདི། འཇུ་ཞིང་ལྗོན་ཤིང་དྲིན་དྲན་ལོ་འདབ་ཀྱིས་བརྒྱན་ཞིང་། ཐེངས་ཤིག་འབྲས་བུའི་ལག་པར་དགེ་མཚན་འདི་མཐོང་ནས། རྩྭ་ཐང་དྲན་པའི་གླུ་དབྱངས་དབང་མེད་དུ་ཤོར་སོང་། ད་ནི་བསམ་ཞིང་བསམ་ཞིང་ཕ་ཡུལ་དེ་དྲན་བྱུང་། ལོ་ཡི་དུང་འཁོར་སྐད་ཅིག་སྐད་ཅིག་ཏུ་འདས་བྱུང་། ལྗོངས་ཕྱིའི་གླུ་སྒྲ་བདག་དང་ཇེ་ཉེ་དང་ཇེ་ཉེ། མ་འོངས་ཡུལ་ལྗོངས་བདག་གི་མཐོང་ལམ་དུ་ཤར། བ་དེ་འདྲ་རྒྱག་ནས་བཀའ་དྲིན་ཆེ། དཔེ་ཡག་པོ་གནང་འདུག་ཡ། དེ་ནས་ད་དུང་ཅིག་བྱས་དང་། ག་རེ་ཡིན། ག་རེ་བྱས་ན་འགྲིག་གི་རེད། ང་ལ་འདི་ཨེ་ཡིན། འདི་ཨེ་ཡིན། ཡ་ཡིན། ཚོང་གི་རེད། རེད་རེད། ཡ་ན་ངས་ཚོང་གི་ཟིག་བྱེད་གོ། ང་ཚོང་གི་བྱེད་ཀྱི་ལ་ཧ་ཅང་དགའ་བོ་ཡོད་ཨ། ད་འདི་ཡུལ་ཤུལ་བུ་མོ་མཉམ་དུ་ཚོང་གི་ཅིག་བྱས་ན་བསམ་སོང་། ད་མོ་ད་ལྟ་སླེབས་ཡོད་ས་མ་རེད་ཨ། ད་འདྲ་ཟིག་རེད་ཨ། སྙིང་སྡུག་ཡུལ་ཕྲུག་ལྷ་མོ། རྔན་པ་ང་རེད་ཟེར་ཀྱང་། དབང་ཆེན་མི་ཡི་དཔོན་པོ། ནོར་བཟང་རྒྱལ་པོས་འཕྲོག་སོང་། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་ཆད། ནོར་བུ་མི་ལ་ཤོར་དུས་སྙན་ལོང་གཏེར་ལ་ཚང་སོང་། རང་ལ་དགའ་བའི་བྱམས་པ་གཞན་གྱི་འདུན་མ་ལོངས་སོང་། ཁུག་ནས་སེམས་པའི་གཅོང་གིས་ལུས་པོ་ཤ་ཡང་བཀང་སོང་། སྙིང་སྡུག་རྐུ་མ་ཤོར་སོང་། ཨོ། མཉམ་དུ་ཡ་ངེད་གཉིས། ངེད་གཉིས་མཉམ་དུ་ཡ་ཡ་བཀའ་དྲིན་ཆེ་གོ། ཡ་ཡ། ཁ་ཁ་བལྟས་ན་འགྲིག་རེད། མཉམ་བལྟས་ན་འགྲིག་རེད། འདི་ཤོ་ལོ་ཀ་རེད་བ། ཤོ་ལོ་ཀ་གཅིག་འདུག་ཨ། ཚིག་རྐང་གཉིས་གཉིས་འདའ་ལ་ངས་འདི་ནས་ཚིག་རྐང་གཉིས་འདའ་ཟེར་བ། ཁྱོད་ཚིག་རྐང་གཉིས་འདའ་རོགས་གནང་ཨ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚོང་གི་མཉམ་དུ་བྱེད་ཀྱིན་ཨ། སྙིང་སྡུག་རྐུ་མ་ཤོར་སོང་། མོ་ས། བཙན་པོ་རན་སོང་། ད་ཅི་གཉིས་དེ་ཆོག་ལོ། བུ་མོ་དུང་སེམས་ཅན་མ་རྨི་ལམ་ལ་ཡང་འཁོར་བྱུང་། བུ་མོ་འཆི་བ་མེད་ན་ཆུང་ལ་མཛེས་པར་མི་འདུག་གཞོན་པའི་གཏམ་གྱི་སྐྱབས་གནས་འདི་ལ་བཅོལ་བའི་ལོ་ལུས་ཆོག་བུ་མོ་ཨ་མ་མ་ཤི་ཁང་བ་ཤིང་ལ་ཤི་སོང་། ཨག་གསར་ཟད་པ་ཁམ་བུ་མེ་ཏོག་ལས་ཀྱང་མགྱོགས་པ། འདི་བཟང་ཨ། ཨོ། ད་འདི་རེད་ད་འདི་ཟེར་ཨ། ངས་ཤེས་པ་སོང་། ཡ་ཡ། ད་ཨ་ནི་ཚིག་འདི་ཨ། ངེད་གཉིས་འདི་ནི་མ་ཡིན་ཨ། ངེད་གཉིས། ཨ་ཡ། ཤར་ཕྱོགས་རི་བོ་རྩེ་ནས། དཀར་གསལ་ཟླ་བ་ཤར་སོང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་བའི་འབྱུང་ཨོ་ཡོ་ཡོ་ཡོ་འདི་ཨ། ཡིད་ལ་འཁོར་བའི་འབྱུང་སོང་། ད་འདི་ནས་ཕར་ཤོར་བྱེད་ཀྱི་ཨ། ན་ནིང་བཏབ་པའི་ལྗོན་ཤིང་ད་ལོ་སོ་མ་ཕུན་ཆོག་ཕོ་གཞོན་རྒས་པའི་ལུས་པོ་ཕོ་གཞོན་ལས་ཀྱང་མགྱོགས་པ། རང་སེམས་སྲུང་བའི་མི་དེ་གཏན་གྱི་འདུན་མ་བྱུང་ན། དེ་ཚོ་ས། ཚུལ་སྟེང་ནས་ནོར་བུ་རློན་པ་དེའང་འདྲ་བྱུང་། འགྲོ་ཞོར་ལམ་བུ་སྙན་དུས་ལུས་འགྲོ་བྱུང་བའི་བུ་མོ། གཡུ་ཆུང་བྲང་དཀར་ཉིན་ནས་སྐྱུར་བ་དེའང་འདྲ་བྱུང་། མི་ཆེན་དཔོན་པོ་སྲིང་མོ་ཁ་འདྲའི་ཚ་ལུས་ལྟ་ན། ཁམ་སྡོང་མཐོན་པོའི་རྩེ་ནས་འབྲས་བུ་སྨིན་དང་འདྲ་བྱུང་། སེམས་པ་ཕར་ལ་ཤོར་ནས་མཚན་མོ་གཉིད་ཐག་བཅག་སོང་། ཉིན་མོ་ལག་ཏུ་མ་ལོན་ཡིད་ཐང་ཆད་རོགས་ཡིན་པ། མེ་ཏོག་ནང་ཟླ་ཡལ་སོང་གཡུང་དྲུང་སེམས་པ་མ་སྐྱོ། བྱམས་པའི་ལས་དང་འཕྲོག་ནས་ང་ནི་སྐྱེ་རྒྱུ་མི་འདུག་ད་འདི་ནི་གཉིས་གཉིས་བཏང་དང་འདྲ་གི་ཡོད། ཡ། ཨོ་ལེ། ཙི་ཐུག་ཨ་མོ་ཁ་ལ། ཤེས་སྲིད་གླང་གི་ཕོ་ཉ། མེ་ཏོག་སྦྲང་བུ་གཉིས་ཀྱིས་འབྲེལ་མཚམས་གཅོད་མཁན་ལོས་ཡིན། ངང་པ་མདང་ལ་ཆགས་ནས་རེ་ཞིག་བསྡད་དགོས་བསམ་ཀྱང་། མཚན་མོ་དར་ཁ་བསྒྲིགས་ནས་རང་སེམས་ཁོ་ཐག་ཆོད་སོང་། དྲི་ཞིམ་སེམས་པ་མེད་ཀྱང་གཏམ་དགོས་སེམས་མེད་བལྟས་བྱུང་། ཁྲེལ་གཞུང་མེད་པའི་བྱམས་པས་ང་ལ་ཆུ་མིག་མི་སྟེར། ང་དང་ཚོང་འདུས་བུ་མོ་ཚེ་སྲོག་དམ་བཅའ་འདེབས་པ། ཁྲ་བོ་སྦྲུལ་ལ་མ་བརྒྱབ་རང་རང་ས་ལ་འགྲོ་སོང་། ཆུང་འདྲིས་བྱམས་པའི་གླང་ཞིག་ཅུང་མི་ལུག་ལ་བཙུགས་ཡོད། སྤྱང་གྲུང་ཨ་ཅོ་ང་ཞལ་རྡོ་ཀ་རྒྱག་པ་མ་བཞིན། བྲིས་པའི་ཡི་གེ་ན་ཆུང་ཆུ་དུང་ཐེབས་པའི་འགྱེལ་སོང་། མ་བྲིས་སེམས་ཀྱི་རི་མོ་སེམས་ཀྱང་གཟིགས་རྒྱུ་མི་འདུག་སུ་རྒྱུ་མི་འདུག་ཨོ་ལགས་སོ་ལགས་སོ། ད་ངས་འདི་ནི་ངའི་ངག་གང་ཆོས་དང་ལྡན་གང་། རྒྱག་པའི་ནག་ཆུང་ཐེ་བོ་སོང་གི་འབྱུང་ནི་མི་ཤེས་ཡ། དེ་ནི་མ་བསྟན། འཕྲེད་དང་གཞུང་གི་ཐིག་སོ་སོའི་སེམས་ལ་སྐྱོན་དང་། རྟོགས་ལྡན་ཧ་ལོ་མེ་ཏོག་ཆེན་པོ་རྫིང་ལ་ཕེབས་ན། ཡུལ་གྲོང་གཞོན་ནུ་ང་ཡང་ལྷ་ཁང་ནང་དུ་འཁྲིད་དང་། སེམས་སོང་མོ་མོ་བཞུགས་དམ་པའི་ཆོས་ལ་ཕེབས་ན། ཕོ་གཞོན་ང་ཡང་མི་སྡོད་རི་ཁྲོད་འགྲིམ་ལ་ཐལ་འགྲོ། ཚེ་ལྡན་བླ་མའི་དྲུང་དུ་སེམས་ཁྲིད་ཞུ་བ་སེམས་པས། སེམས་པ་བསྐོར་ཀྱང་མི་ཐུབ་བྱམས་པའི་མཆོག་ལ་ཤོར་སོང་། ད་འགྱོ། ད་འགྱོ། ཨོའི་སྐུ་ཚེ་ན་ཡ་ལ་ད་སྤྲོ་གི། ལགས་སོ་ལགས་སོ། ཡ་ཡ། བཀའ་དྲིན་ཆེ། དེ་རིང་ང་ཧ་ཅང་གི་སེམས་དགའ་བོ་བྱུང་ཨ། འདི་ཚངས་དབྱངས་རྒྱ་མཚོའི་མགུར་དེ་འཛམ་གླིང་དྲ་བ་ཐོག་ནས་བྱེད་རྒྱུ་གི་གོ་སྐབས་རག་པ་དེ་ཧ་ཅང་དགའ་བོ་བྱུང་ཨ། དེ་ང་རང་གར་སོ་ད། ད་ཡ་བཀའ་དྲིན་ཆེ་ཨ། ཡ། ཁ་ཁ་དྲི་བ་དྲི་རྒྱུ། ཡ། དྲི་བ་ཨ། ཡ་ཡ་དྲི་བ་འདྲི་ཆོག་གི་ར་ལི་འདྲི། ཁྱོད་རོགས་པ་འདི་ན་ཡ་འདི་འདྲ་ཞིག་ཤོག་ད། རོགས་པ། རོགས་པ་ཤོག་རོགས་པ་ཤོག་ཡ། ཡ་ཡ་ཡ། ཡ་ཡ་རོགས་པ་ཡིན་ཁྱོད། ཡ། ཁྱེད་གཉིས་གྱེར་འདོན་ཁ་ཤས་ཅིག་དང་པོ་གཟིགས་ཤོག་ད། གྱེར་འདོན་ཁ་ཤས་ཅིག་འདི་ནས་ཡ་མགོ་བརྩམས་ཚར་དེ་ཚ་པོ་ཡོད་རེད། ཨོ་ཡ་ཨོ་ཡ་ད་ངས་བཟོ། དུང་མདའ་དུང་མདའ་ཆོག་ཤོག་དུང་མདའ་དུང་མདའ་ཆོག་ཤོག་ཡ་ཡ་ཡ། དུང་མ་ང་འདྲ་གི་ཅེས་སོང་། ཁྱེད་ལ་འདི་འདྲ་བྱེད་ཆོག་རེད། ཁོང་གི་འདི་ཤོ་ལོ་ཀ་གཅིག་འདི་གཅིག་གཅིག་འདི་འདི་འདྲ་བྱས་ན་འགྲོ་གི་རེད་བ། མེ་ཏོག་ཡག་འོ་འདབ་མ་ཨ་གསར་སྲིད་པའི་སྙིང་དུ། འཛུམ་མདངས་སོ་ཀ་བསྟན་ཀྱང་སེམས་ལ་དགའ་ཚོར་མི་འདུག་ད་དེ་ནས་ཤོ་ལོ་ཀ་གཅིག་བྱོས་ན་ཆོག་བྱམས་པ་འཚར་བའི་སྒང་ལ་ཕར་ཚུར་བརྩེ་དུང་ཆེ་ནས་ད་ལམ་རི་ཁྲོད་འགྲིམ་པའི་རྐྱང་ཆ་བཞུར་དགོས་འབྱུང་ངོ་། རིག་འཛིན་ཚངས་དབྱངས་རྒྱ་མཚོ་སྙིང་འདོད་མཚོ་རྒྱལ་མ་སོང་། རང་ལ་དགོས་པ་ནང་བཞིན་མི་ལ་དགོས་ཀྱི་ཡོད་འགྲོ། ལགས་སོ། དེ་ནས། ལྷ་ཞིང་ཕྱུག་པའི་རྩེ་ལ་ཁུ་བྱུག་གཞོན་ནུ་འབབ་འདུག་གསུང་སྐད་མང་པོ་མི་དགོས་སྙན་པའི་ཚིག་གཅིག་གསུངས་དང་། གསང་ཡིན་ས་འོག་དཀར་པོ་ས་ཀྱི་སྔ་མ་མ་རྒྱ་ང་དང་ཆུང་འདྲིས་བྱམས་པ་སྙིང་དང་ཞེན་འཕྲོ་ལུས་བྱུང་། ཆང་འདི་དང་པོ་མ་བཟི། ཆང་འདི་གཉིས་པ་མ་བཟི། ཆང་འདྲིས་བྱམས་པས་བཞེས་པའི་གཞི་སྐུར་གང་གིས་བཟི་སོང་། མི་ཚོགས་མང་པོ་ཅི་ལ་ངེད་གཉིས་ཡིན་མདོག་མ་གནང་། ཁྱེད་ཀྱི་ཐུགས་ལ་ཡོད་ན་ཤེས་ཀྱི་གཟིགས་ཤོག་གནང་ཤོག་ཁྱོད་ནི་གསེར་བཟང་སྐུ་རེད། ང་ནི་འདམ་བག་ལྷ་རེད། ལྷ་ཁང་གཅིག་གི་ནང་དུ་ང་གཉིས་མཉམ་དུ་མི་ཡོང་། སེམས་ཆུང་བྱམས་པའི་སྤྱོད་པའི་ལུས་པོ་འདུག་ལ་ཟེར་དང་། ཤ་རྐང་པགས་རྐང་ཞེས་པའི་ཨ་མཆིག་རྒྱ་ཡི་མི་ཕན། ཤ་ཚ་ཆེ་བའི་དུས་ལ་སྙིང་གཏམ་ཚང་མ་མ་ཤོད། ཁ་ལྕེ་སྐོམ་པའི་དུས་ལ་རྫི་ཆུ་ཚང་མ་མ་འཐུང་། ལས་ལ་གྱུར་པའི་ཡོང་དུས་འགྱོད་པ་བྱས་ཀྱང་ཕྱིས་ཡོང་། རྟ་ཕོ་རྒྱུག་པ་སྔ་བྱུང་ས་མདའ་འཐེན་པ་ཕྱི་སོང་། ལས་འཕྲོ་མེད་པོ་བྱམས་པ་སྙིང་གཏམ་བཤད་པ་སྔ་བྱུང་། ད་ལྟའི་རྒོད་དཀར་ལ་མ་འོང་མཛེས་ཀྱང་མཛེས་སྡུག་ཆེན་པོའི་གངས་རི་གཞོང་བའི་ཕྱིར་ན། ཏཱ་ལའི་སྐུ་ཅལ་སྐུར་དུ་མཇལ་ཡོང་། ཤིང་སྡོང་རྒྱ་ཡི་དཀྱིལ་ན། རྒྱ་ལྕང་སྡོང་པོ་འདེབས་པ། རྒྱ་ལྕང་ཁོག་པ་རུ་བ། དབུ་ལུས་དར་བ་མ་ཤེས། ཨོ་ལེ། ཡ་གླུ་གཅིག་བླངས་ན་འགྲིག་གི་རེད་བ་གི། གླུ་ཐུང་ཐུང་། གླུ་ལེན་མི་ཤེས། དངོས་གནས། ལེན་མི་ཤེས། གླུ་ལེན་མི་ཤེས། ཨོ་ཡ། གླུ་ལེན་མ་ཤེས་ན། ཡ། བོད་ཡིག་སྦྱང་མྱོང་ཡོད་རེད་བ། བོད་ཡིག་སྦྱང་མྱོང་། སྦྱང་མྱོང་ཡོད། ལགས་སོ་ལགས་སོ། ཁོང་འདི་ན་ཚ་ཕེབས་གི་ད། ཁོང་ལ་དྲི་བ་ཁ་ཤས་ཅིག་དྲིས་ད་ཡ། ཁོང་ལ་ཡེ། ལགས་སོ། ཁྱོད་རང་གི་ཕ་ཡུལ་གང་ནས་ཡིན་པ། ང་ཕ་ཡུལ་རྟ་གི་ནས་ཡིན་པ། ལགས་སོ། བཀའ་དྲིན་ཆེ། ཨ་ནི་ཁྱོད་ཀྱི་མཚན་ལ་ཡ་ག་རེ་ཞུ་གི་ཡོད། ཁྱེད་རང་གི་མིང་ལ་ག་རེ་ཟེར་གི་ཡོད། ངའི་མཚན་ལ་རིགས་བདག་མཚོ། ཨོ་ཡ་ཡ། ཨ་ནི་ཁྱོད་ཆེས་དགའ་ཤོས་ཀྱི་བྱ་བ་དེ་ག་རེ་ཡིན་པ། ང་རང་ཉིད་ཀྱི་ཆེད་སྦྱོང་འདྲ་ཟིན་ན་གསོ་རིག་ཡིན་ད། ད་སྐབས་ཡང་གང་མང་ཟིག་བྱས་ནས་ད་གང་མང་ཟིག་སྦྱང་མ་ཐུབ་ནས་དེ་ད་རང་གི་འབད་བརྩོན་དང་ཡང་ན་ཧུར་བརྩོན་བྱེད་བཞིན་ཡོད་སྐད་རྒྱུ་རེད། ལགས་སེ་ལགས་སེ། ཨ་ནི་ཁྱོད་དེ་རིང་འདི་རྒྱ་ནག་སྤོ་ཏི་གྲོང་ཁྱེར་གྱི་ག་ཟེར་ད་སྤོ་ཏི་གྲོང་ཁྱེར་ལ་ཡ་ཚོར་སྣང་འདྲ་བོ་ག་འདྲ་འདུག་ད་ལྟ་ང་ཚོ་འདི་ཁོང་གི་དྲི་བ་དྲིས་ནས་བྱས་ང་རང་གཉིས་མཉམ་དུ་ཚོང་གི་སྐྱོ་ཡ་དམ་ཞིག་ཡོད་རེད་བ། དེ་ལ་ཡ་ད་ཚོར་སྣང་འདྲ་བོ་ག་འདྲ་བྱུང་སོང་། ང་གཅིག་ཟེར་ན་འཇིགས་སྐྲག་གི་རྣམ་པ། གཉིས་འདྲ་ཟེར་ན། ཐོག་དང་པོ་འདྲ་ཟེར་ན་ཅི་ཟེར་འགྲོ་ད་རང་ཉིད་ཀྱི་དགའ་ཕྱོགས་ཡིན་ན་གང་མང་ཟིག་གི་ཐད་ཀྱི་ཡང་དྲི་བ་ལན་འདེབས་བསམ་རྒྱུའི་རྣམ་པ་ཡང་ན་ད་ཅི་ཟེར་འགྲོ། ལན་འདེབས་བསམ་རྒྱུའི་རྣམ་པ་འདྲ་དེ་མོའི་ཚོར་བ་བྱིན་སོང་། ལགས་སོ་ལགས་སོ། ཁྱེད་རང་ཆེས་སྙན་ངག་དགའ་ཤོས་ཀྱི་མིང་དེ་ག་རེ་རེད། སྙན་ངག་འདི་ཟེར་ན་ད་གང་མང་གང་མང་ཡོད་གི་ད། ལགས་སོ། དེ་ག་རེ་གང་འདྲི་གདམ་གོ་ནི་མི་གོ་གི་ཟེར་ཁྱེད་ཀྱི། ཡང་ན་ཁྱོད་རྩོམ་པ་པོ་ཆེས་དགའ་ཤོས་དེ་སུ་ཡིན་པ། རྩོམ་པ་པོ་ཆེས་དགའ་ཤོས་འདྲ་འགྲོ། དོན་གྲུབ་རྒྱལ། ཨོ་དོན་གྲུབ་རྒྱལ། དཔའ་དོན་གྲུབ་རྒྱལ། ལགས་སོ་ལགས་སོ། ཡང་ན་ངས་དོན་གྲུབ་རྒྱལ་གྱི་རྩོམ་ཡིག་ཟིག་བྱས་ན་ཨེ་ཆོག་གོ། ཡ་ཡ་ཡ། ངས་ཅིག་བྱས་ན་ལོངས་སུ་དེ་ཡང་། ཡ་ག་འདྲ་ཡིན། ངས་དོན་གྲུབ་རྒྱལ་གྱི་རྩོམ་ཡིག་ཟིག་བྱས་ན་ཁྱོད་ཀྱིས་ཉན་གོ། ཡ་ཡ། དོན་གྲུབ་རྒྱལ་ད་ལྟ་དེ་རེད། ད་ལྟ་དེ་རྩོམ་ཡིག་འདྲ་ལ་མ། རྩོམ་པ་པོ་གཅིག་པ་རེད་ཨང་། ཡ་ཡ། ལང་ཚོ་བའི་བག་ཆགས། ལང་ཚོ་བའི་བག་ཆགས་སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་རིགས་ཀྱང་ཉམས་དགའ་བ་ནི་མདུན་ཕྱོགས་ཀྱི་གྲང་ངར་ཟ་བོ་ན་ཆར་ཆུ་དུ་འབབ་པའི་བག་ཆགས་རེད། ལྟོས་དང་འབབ་པའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་དམར་ཟས་སྒྲོ་གུ་ནེ་ཙོ་བའི་སྒྲོ་ཐུར། ཞ་བོ་རོལ་མོ་ཨོང་བཞི་རེ། ཉོན་དང་ཆུ་ཡི་བཞུར་སྒྲ་གསལ་ཞིང་སྙིང་རྗེ་ལྡན་ལ། ལང་ཚོ་བའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་དང་བཅས། འདི་ནི་རང་བཞིན་གྱི་བག་ཆགས་བཅོས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པར་མེད་པའི་སྙན། བྱམས་པར་མེད་པའི་དབའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་ཤོག་བུ་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོ་བའི་བག་ཆགས་རེད། འདི་ནི་དུས་རབས་20བའི་ལོ་རབས་80བའི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། མཐར་འཛིན་གྱི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། པའི་ཆར་ཆུ། དབྱར་གསུམ་ས་ནས་རྡོལ་བའི་ཆུ་མིག་སྟོན་གསུམ་སད་དང་སེར་བ་སྙན་སྐྱེས། དགུན་གསུམ་གངས་དང་ཁ་བ་ཡང་སྐྱེས། གཞན་ཡང་གངས་ཆུ། རྫ་ཆུ། གཡའ་ཆུ། ནགས་ཆུ། ནགས་ཆུ། རི་ཆུ། ལུང་ཆུ། ཧོ་ཆུ། མདའ་ཆུ། མདོར་ན་བཀྲ་ཤིས་པའི་ཆུ། དོན་འགྲུབ་པའི་ཆུ། བདེ་ལེགས་འབྱུང་བའི་ཆུ། ཕུན་སུམ་ཚོགས་པའི་ཆུ། ཆུ་ཕྲན་མི་གཅིག་108། ཆུ་སྣ་མི་གཅིག་ཁྲི་མ་འབུམ། ཁྱེད་རྣམས་མཐུན་སྒྲིལ་གྱི་ཆུ་ཞིག་ཡིན་པས་གཡང་གཟར་གྱི་བྲག་ལས་འབབ་པ་ཕེབས། ཁྱེད་རྣམས་ཡོངས་འདུས་ཀྱི་ཆུ་ཞིག་ཡིན་པས་གཡུང་དྲུང་གི་ངག་ལས་རྩོམ་པ་པོ་དཔའ་དོན་གྲུབ་རྒྱལ་ནས། ཁོང་རྩོམ་པ་པོ་ཆེས་དགའ་ཤོས་དོན་གྲུབ་རྒྱལ་ཡིན་ཟེར་གི་འདུག་རྒྱུ་མཚན་དེ་བས་ཤ། ངས་དོན་གྲུབ་རྒྱལ་གི་གར་དཔའ་དོན་གྲུབ་རྒྱལ་གི་རྩོམ་ཡིག་ཟེར་གྱི་དེ་ཅི་འདི་བྱས་པ་ཡིན་ཨ། ལགས་སོ་ལགས་སོ། ག་འདྲ་འདུག་ལགས། ཚོར་བ་ག་འདྲ་བྱུང་སོང་། ཚོར་བ་འདི་ཟེར་ན་ད་ཕ་ཡུལ་རང་ཉིད་ཀྱི་ཆི་ཟིག་དགོས་འགྲོ་ཚོར་བ་འདི་ཆི་བཞིན་ཐོབ་ཟེར་ན། རེད། ཕ་ཡུལ་གྱི་ད་དངོས་སུ་མིག་ལམ་མ་ཅིག་ད་དེ་གྱེར་འདོན་བྱེད་པའི་ད་ཆི་ཟིག་དགོས་འགྲོ་ཕ་ཡུལ་གྱི་ལྗོངས་ངོས་འདྲ་འདྲ་ད་དེ་ཆ་ག་ད་མིག་ཡུལ་རང་ང་ཚོར་བ་འདི་ལྟ་བྱིན་སོང་། ལགས་སོ་ལགས་སོ། ཁྱེད། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དེ་རིང་ག་རེ་ཟེར་དགོས་རེད། ད་བུ་མོ་མོ་རང་ག་རེ་ཟེར་དགོས་རེད། ཀྱི་ཚོང་གི་མཉམ་དུ་བྱེད་འོང་རེད་བ། ཧ་ཅང་གི་རྣམ་འགྱུར་བཟང་པོ། ཨ་ནི་ཀུན་སྤྱོད་བཟང་པོ་རེད་བ། མོ་རང་ཨ་ནི་ག་རེ་ཟེར་དགོས་རེད། འདི་ད་ཚོང་གི་སྐྱོ་རྒྱུ་འདི་ལ་དགའ་ཚོར་ཡོད་བསྡད་པ། བོད་སྐད་ཡིག་ལ་དགའ་ཞེན་ཆེན་པོ་ཡོད་བསྡད་པ། ཨ་ནི་ག་རེ་ཟེར་སྤོབས་པ་ཆེན་པོ་ཡོད་པ། ཨ་ནི་བུད་མེད་གཞན་དང་མི་འདྲ་བ། སྤོབས་པ་ཆེན་པོ། ངས་འཇོན་ངས་ཐུབ་བསམ་པ། ད་ནི་སྤོབས་པ་ཆེན་པོ་ཡོད་བསྡད་པ། ཞེ་པོ་ཅིག་ཧ་ལས་པ་བུ་མོ་ཡག་པོ་ཅིག་ད་ནི་མཐོང་སོང་། ང་རང་དངོས་གནས་དྲང་གནས་ཧ་ལས་པ་བུ་མོ་ཡག་པོ་འདུག་བསམ་སོང་ཅིག་བུ་མོ་སྤོབས་པ་ཆེན་པོ་རེད་བ། ཨ་ནི་སློབ་སྦྱོང་ཡིན་ན་ཧ་ལས་པ་གི་ག་རེ་ཟེར་ཅིག་སློབ་སྦྱོང་བྱེད་རྒྱུ་ལ་ཡང་དགའ་བོ་ཞེ་པོ་ཡོད་བསྡད་པ། བཤད་ཕོད་པ། སྒྲུབ་ཕོད་པ། འདི་ད་འདི་ག་རེ་ཟེར་དགོས་རེད། འདི་དྲི་བ་དྲིས་ལན་བྱེད་དུས་ལམ་སང་ལན་འདེབས་ཕོད་པ། ཧ་ལས་པ་སྤོབས་པ་ཆེན་པོ་འདུག་ཡ་བཀའ་དྲིན་ཆེ། ཨོ་ཡ། ཨོ་ཡ། ལན་འདེབས་རྒྱུ་རག་ནོ་དངོས་སུ་བཀའ་དྲིན་ཆེ་ཨ། ཨོ་ཡ། ཁྱེད་བཀའ་དྲིན་ཆེ་ཨ། ཡ་ལག་རྟགས་སྤྲོད་ཤོག་ད་ཁོང་གཉིས་ཁོ་དུམ་འདི་ལ། ལག་རྟགས་ཅི། ཨོ་ཡ་གི་ལྕགས་དེ་ཤི་མིག་འདྲ་ཅན་ད། ལགས་སོ། ལག་པ་ཅིག་ལག་པ་ཅིག་ལག་པ་ཅིག་དེ། ལག་པ་ཅིག་ལ། ཡ། ལག་པ་ཅིག་ཨོ་ཡ་ཡ་ཡ་བདེ་མོ་ཨ། ཇ་ཇ་བོ་ཇ་རིན་ཆེན་རྡོ་རྗེ་ཡག་པོ་ཞིག་ཤོག་རེད། ཨོ་ཡ་སྐུ་ཚེ་རིང་། ཡ་དེ་ནས་ཡར་ཅིག་འགྲོ། ཨོ་ཁོང་ཇ། ཨོ་གྲོགས་པོ་ལ་ད། ཨོ་ཡ་སྐུ་ཚེ་རིང་། ཇ་ཅིག་མཚམས་འཇོག་རེད་རྒྱུ་ལ། ཇ་ཅིག་མཚམས་འཇོག་རེད་ན། ཇ་ཅིག་མཚམས་འཇོག་རེད་རྒྱུ་ན། ཇ་ཅི་ཟེར། ཇ་ཅིག་ཐོན་རྫས་གསར་པ་ཅིག་ང་རང་། ང་རང་ཚོ་ཐོན་རྫས་གསར་པ་ཅིག་དྲ་སྟེང་ནས་མཚམས་འཇོག་ཡོད་ན་ཆོག་རེད་པས། དེ། ལན་རྟེན་འབྲེལ་ཡག་པོ་འདུག་ཟེར། ཚེས་པ་15་ལ། ཡ་དེ་ཁྱོད་བདེ་བདེ་ཅིག་ཅིག་བཤད་དང་། ལགས་སོ་ལགས་སོ། ད་འདི་ཇ་འདི་འདྲ་ནི་ད་ང་ཚོ་ད་ལྟ་ཡུས་ཧྲུའུ་གི་སྤྱི་གཉེར་ཁང་ཅིག་གི་ལས་ཡོང་པ་རེད། དེ་ཡིན་ན་ཅིག་འཕགས་པ་ཡ་བོད་ཇ་ཟེར་ཡ་ཅིག་ལོ་མ་དང་སྣ་གང་ཐད་ནས་ད་ཆེས་མཆོག་ཏུ་གྱུར་པ་གི་ཇ་ལོ་དེ་འདྲ་གི་ལས་ཡོང་ཟེར། དེ་ནས་གོང་ཚད་ཡང་འོས་འཚམ་ཡིན་པ། ཉོ་མཁན་རྣམ་པ་ཡོད་ན་འབྲེལ་རོགས་ཞུ་རྒྱུ་དེ་ཡིན། ལགས་སོ་ལགས་སོ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་།